མཉམ་དུ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་གུས་ཕྱག་ཕུལ་བའི་ཐོག་ནས་དེ་རིང་ང་ཚོ་འདི་ལ་བོད་ཁྱིམ་གྱི་སློབ་གྲྭ་འབྲིང་བའི་ལས་བྱེད་ཞུ་ཁང་ནང་ལ་ལྟ་གྲུབ་སློབ་དཔོན་གཙོས་པའི་དེ་ནི་དགེ་ཆེ་དང་དགེ་ཆེ་ཕྱག་རོགས་ད་ག་ནང་བཞིན་གྱི་དགེ་རྒན་ལས་བྱེད་ཚང་མ་ལ་ང་ཚོ་ད་ལྟ་དེ་སློབ་ཕྲུག་ཁག་ཅིག་ད་ལྟ་ད་ལོ་དེ་ཡིག་རྒྱུགས་དང་ག་རེ་བཏང་བྱས་ནས་ཆ་ཚང་ད་སེ་ལ་ཀུའི་ལ་དེ་གི་ལ་ཚུད་བྱས་ནས་དེ་འདྲ་སོང་ཙང་ང་ཚོ་ཕ་མའི་ཕྱོགས་ནས་དེ་གི་གོ་སྐབས་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་དང་ནི་རྣམ་པ་ཚང་མ་ལ་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། ད་དམིགས་བསལ་ང་ཚོ་མི་ཞུ་དགོས་ཡ་དེ་གུ་ཞུ་ཡ་མ་རེད། རྣམ་པ་ཚོ་གིས་ད་ལུས་དང་རྣམ་པ་ཀུན་ཏུ་སློབ་ཕྲུག་ཚང་མ་ལ་ག་སོགས་རེད། བསླབ་བྱ་དང་བཀའ་སློབ་ལམ་སྟོན་ད་དེ་འདྲ་གནང་དང་གནང་བཞིན་པ་རེད། བྱས་ཙང་ད་ལྟ་བར་དུ་ལ་ཁོང་ཚང་ཡ་གི་དངོས་གནས་སློབ་སྦྱོང་ཅིག་ཁོ་རང་ཚོ་ག་ལ་གང་འཚམ་བཟོས་ན་དགེ་རྒན་རྣམ་པ་ཚོ་བཀའ་དྲིན་རེད། དགེ་རྒན་རྣམ་པ་ཚོ་གི་སྔོན་མ་ད་སྔོན་འགྲོ་ནས་ཅིག་ད་ལྟ་བར་དུ་ལ་ཅིག་སྐྱོང་གནང་བ་འདི་ཅིག་ད་འབྲས་བུ་ད་ག་རང་རེད། དགེ་རྒན་རྣམ་པ་ཚོ་གི་ཕྱག་ལས་བཟང་པོ་ཞིག་སྐྱོད་པའི་འདི་གི་འབྲས་བུ་རེད་ཞུ་ཡ་ཡིན། དེ་ནས་ད་དེ་འདི་གི་བཀའ་དྲིན་ཚོར་ཆེད་ལ་ད་ལྟ་གསོལ་ཇ་འདེགས་འབུལ་ཅིག་དང་། དེ་ནས་ཞལ་ཏོག་བྱས་མཉམ་དུ་ལ་མཇལ་དར་ཅིག་དང་ཕྱག་རྟགས་ཆུང་ཆུང་ཅིག་ཕུལ་ཡ་ཡིན། འདི་ང་རང་ཚོ་བཀའ་དྲིན་མཚོན་བྱེད་ཙམ་གྱིས་མ་གཏོགས་ཞེ་པོ་ཅང་གལ་ཆུང་མ་སོང་། དེ་འདྲ་ཞིག་ཡིན། འོ་དེ་འདྲ་ཞུ་ཡ་ད་དེ་ནས་ད་ལྟ་སློབ་ཕྲུག་ཁོ་རང་ཚོ་ཕྱག་ནས་དེ་ནས་དགེ་རྒན་ཚང་མ་ལ་མཇལ་དར་རེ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 ་ཕུལ་ཡ་ཡིན། སློབ་ཕྲུག་བཞི་རུ་སྒྲིག་གི་སྐྱོན་གྱི་མ་རེད། སྐྱོན་གྱི་མ་རེད། ཕྱག་ལ་ཕྱག་ལ་ཕུལ་ཨ། སྐྱོན་གྱི་མ་རེད་ད། རྒན་ལགས་ཕྱག་ལ་ཕུལ། རྒན་ལགས་ཕྱག་ལ་ཕུལ། ཀུན་དགའ་རྒྱུ། ཀུན་དགའ་རྒྱུ་རེད། དེ་ལ་དེ་ཞུ། ཀུན་དགའ། དེ་ཞུ། སློབ་ཕྲུག་ཚང་མ་ལ་ང་ཚོ་ད་ཕ་མ་ཚོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་དངོས་གནས། ད་མཐའ་མ་དེ་ལ་ང་ཚོ་རྒྱལ་སྤྱི་བོད་པའི་རྒྱལ་སྤྱིའི་ཐོག་ལ་ད་ལྟ་སྤྱི་བཏང་ཁོ་ན་ད་དེ་ལ་དེ་ང་དུས་རྒྱུན་དུ་དེ་ནས་བཀའ་སློབ་གནང་སྟངས་ཤིག་ཡིན་པ་མིན་ཏེ། ཕ་མ་ཁ་ཅིག་དང་མཉམ་དུ་ཡིན་ལ་ཡང་གཅིག་གི་ཕ་ལ་འགྲོ་ཡ་དང་ག་རེ་ལས་དེའི་ཐོག་ལ་ཡང་བཀའ་སློབ་ལམ་སྟོན་ཞིག་ནས་རེ་སྐུལ་ཞིག་གནང་རོགས་གནང་། ང་ཚོ་གཞི་རིམ་འོག་མའི་གི་ལྟ་གྲུབ་ཡོད་པ་ཡིན། དེ་ནས་དེ་རིང་དེ་ཆེད་དུ་མངགས་ནས་སེ་ལ་ཀུའི་སློབ་ཕྲུག་ད་ཚུད་པ་གི་ཕ་མའི་གི་ད་རྡོ་རྗེ་ལགས་ཚུད་པའི་གི་ཕ་མ་ལྷན་རྒྱས། དེ་ནས་ངའི་ལས་རོགས་བུ་ལ་རྣམ་པ་སློབ་ཕྲུག་རྣམ་པ་ཚང་མ་ལ་འཚམས་འདྲི་ང་ལས་ལྷག་པ་བཟང་ཞུ་ཡ་དང་། ང་དམིགས་བསལ་གྱི་ད་ཅིག་གི་ཞིབ་ཅིག་བཤད་དང་ཅིག་མི་འདུག་བ། ད་ང་ཚོའི་ངོས་ནས་ཅིག་རེ་བ་བཅང་ཡ་དང་། དེ་ནས་ཕྲུ་གུ་ཚོ་ལ་ཅིག་གི་ཁོ་རང་ཚོ་ལ་དཔག་པའི་གི་ང་ཚོའི་གི་ཁ་བརྡ་ལམ་སྟོན་ཟེར་བ་དང་བསླབ་བྱ་ཟེར་བ་འདི་ང་ཚོ་ཁ་སང་ནས་ད་ཁོང་ཚོ་ལ་ཞུ་ཞུས་པ་འདྲ་བོ་ཞིག་ཡིན། ཨ་ནི་དམིགས་བསལ་ད་ཞུ་ཡ་མི་འདུག་ཡིན་ན་ཡང་ད་ང་དེ་སྔོན་ནས་ད་ང་ཚོ་རྣམ་པ་ཚོ་གི་ཁ་སང་བསོད་ནམས་རྡོ་རྗེ་ལགས་ང་ཚོ་དེ་ལ་ཕེབས་བྱས་ནས་དེ་ནས་ད་ཁྱེད་རང་རྣམ་པ་ཚོ་ལ་དེ་ནས་ང་ཚོ་སློབ་ཕྲུག་གི་ཕ་མ་གི་ངོས་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་དང་དེ་ཨ་ནི་གསོལ་ཇ་ཞིག་བཏང་གི་ཡིན་གསུང་གི་འདུག་ཨ་ནི་ད་སྐབས་དེ་དུས་ང་ཚོ་ད་ལྟ་ཡིག་རྒྱུགས་ཀྱི་ཁ་ཐུག་དེ་ཡིན་དེ་དུས་ཨ་ང་ཚོ་འདུག་སེ་དེ་ལྷོད་ལྷོད་བྱས་ནས་མཉམ་དུ་འཛོམས་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲས་སོང་ཙང་ཉི་མ་ཁ་ཤས་ཅིག་གི་སྒུག་རོགས་གནང་། སྤྱིར་བཏང་རྩ་བའི་གི་ད་དེ་དེ་འདྲས་གནང་དགོས་ཡ་ཡོད་མ་རེད་ཞུས་པ་ཡིན་ཏེ། ཨ་ནི་ད་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད། ཨ་ནི་རྒན་ལགས་ཚོ་ཁོམ་རྒྱུ་མེད་པས་ད་ཁོམ་མེད་པའི་དུས་ཚོད་དེ་ག་འདྲས་འདུག་ཟེར་དུས། ཨ་ང་ཚོ་དེ་རིང་གཟའ་ལྷག་པ་དེ་ཨ་ནི་སྐྱབས་མགོན་འཛུགས་སྐུའི་བླ་གཟའ་བྱས། ཨ་ནི་གཟའ་དེ་ཡང་བཟང་པོ་བྱས། ཨ་ནི་དེ་འདྲས་ཅིག་གི་བྱས་ན་ཞུས་བྱས་ནས་ཨ་ནི་ད་འདུག་རེད། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་ང་རང་ཚོའི་ངོས་ནས་ད་རྒན་དཔལ་ལྡན་ལགས་ང་གཉིས་གྲོས་བསྡུར་བྱས་པའི་ཐོག་ནས་ཨ་ནི་ད་ཅིག་སློབ་ཕྲུག་ཚོ་ལ་ཨ་ནི་འཚམས་འདྲི་དང་ཅིག་བྱ་བ་ལམ་འགྲོ་ཡོང་ཡ། ཨ་ནི་ཕ་མ་ཚོ་ལ་ཡང་དེ་ནང་བཞིན་གྱི་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཅིག་ཡོད། ད་འདི་མཉམ་དུ་གསལ་འདེབས་དང་ཅིག་ཞུས་པ་ཡིན་ན། དང་པོ་དེ་ལ་ད་ད་ལྟ་ང་ལ་ཅིག་གི་ད་གཞི་རིམ་འོག་མའི་གི་འགན་འཛིན་གྱི་མིང་ཅིག་ཡོད་པའི་ཆ་ནས་དེ་འདྲའི་ཅིག་སྐད་ཆ་བཤད་ན་གསུངས་པ་རེད། ང་མང་པོ་ཞུ་ཡ་ཞིག་མེད། ཡིན་ན་ཡང་ད་ངས་ཞུ་ཡ་ག་རེ་ཟེར་ན། དེ་རིང་རྣམ་པ་ཚོ་དེ་ལ་སེ་ལ་ཀུའི་ལ་ད་རུང་ད་ཟེར་དུས་ག་ལ་ཕ་མ་ཚོ་གིས་ཁྱེད་རང་ཚོ་ལ་ཆེ་མཐོང་མ་འདྲ་ཞིག་ཡོད་རེད། སློབ་གྲྭའི་ངོས་ནས་ཆེ་མཐོང་མ་འདྲ་ཞིག་ཡོད་རེད། འཛོམས་འཛོམས་ག་བ་ལ་ཁྱེད་རང་ཚོ་ལ་བསྟོད་བསྔགས་བཏང་གི་རེད་ལ། ཁྱེད་རང་ཚོ་ལ་རེ་བ་ཡང་བྱེད་ཀྱི་རེད། ཁྱེད་རང་ཚོ་ང་ཚོ་ད་དུང་ད་ལོ་སློབ་ཕྲུག་ད་ཕ་མ་ཚོ་གི་མཁྱེན་རྟོགས་ལ་ཞུས་ཡོད་ན། ང་ཚོ་ད་ལོ་སློབ་གྲྭ་འབྲིང་གི་ནང་ལ་ཨ་ནི་སྔ་མོ་ལས་སྤྱིར་བཏང་གི་སེ་ལ་ཀུའི་ཚུད་ད་ལྟ་TCV Common Exam གི་ནང་ལ་བརྒྱ་ཆ་60་བརྒལ་བ་དེ་ཕྲུ་གུ་25་ཙམ་བྱུང་བ་རེད། དེའི་ནང་ནས་ཕྲུ་གུ་ལྔ་ཙམ་ཅིག་ཨ་ནི་ཁོ་དང་པོ་སློབ་གྲྭ་འཛུལ་ཡོང་དུས་ནས་ལོ་ཚད་ཀྱི་ཆ་ནས་ཡང་དེ་ཤེས་འགྲོ་བའི་གི་ཆ་ནས་ལོ་ཚད་ཀྱི་ཆ་རྐྱེན་མ་ཚང་བར་དུ་ཆགས་པ་རེད། ད་ཕྲུ་གུ་20་ཙམ་ཅིག་ཡོད་པའི་ནང་ནས་དེ་ནས་ཕྲུ་གུ་12་ཅིག་ད་ང་ཚོ་སེ་ལ་ཀུའི་ལ་ཚུད་ན་འགྲོ་གི་ཡིན། ཕ་མས་ཀྱིས་བཏང་གི་ཡིན་ཟེར་དེ་ནས་ང་ཚོ་འདུག་བྱུང་བ་རེད། ཨ་ནི་12་དེའི་ནང་ནས་གཅིག་ནོན་ཊི་བེ་ཊན་རེད། ད་ཡུལ་མི་གི་ཕྲུ་གུ་རེད། ཨ་ནི་ཁོ་རང་ད་ལྟའི་ཆ་ལ་ཕ་གི་གི་སི་ལེག་ཤན་ལིས་ཊི་གི་ནང་ལོགས་ལ་ཡོད་མ་རེད། ཁོ་རང་ད་ལྟ་ཝེ་ཊིང་ལིས་ཊི་ནང་ལ་འདུག་ཟེར། ད་ང་ཚོ་དེ་ལ་ཕྲུ་གུ་11་དེ་ཆ་ཚང་ཚུད་བྱས་ནས་འདུག་ཟེར། ཨ་ནི་སྤྱིར་བཏང་ང་ཚོ་ཁ་སང་ཨག་གླིང་དང་ཧན་ལེ་དང་ང་ཚོ་འཛིན་གྲྭ་ལྔ་པ་གསུམ་ཡོད་པ་གི་སྡེ་ཚན་གསུམ་གྱི་ཕྲུ་གུ་ཁྱོན་ཡོངས་དེ་ཁ་སང་ང་ཚོ་ཕྲུ་གུ་21་འདྲ་བོ་ཅིག་གི་ད་སེ་ལ་ཀུའི་ཚུད་རྒྱུགས་བཏང་བ་རེད། དེའི་ནང་ལ་ནོན་ཊི་བེ་ཊན་གཉིས་ཡོད་རེད། ཧན་ལེ་གཅིག་ང་ཚོ་དེ་གཅིག་ཁོ་རང་གཉིས་ད་ལྟ་ཝེ་ཊིང་ལིས་ཊི་ནང་བྱས། གཞན་པ་ཚོ་ཆ་ཚང་ཚུད་པ་རེད། ད་དེ་དང་འབྲེལ་བའི་ཐོག་ནས་ཁ་སང་ང་ཚོ་ཞུས་ཡིན། ད་སློབ་ཕྲུག་རྣམ་པ་ཚོ་དེ་རིང་ང་ཚོ་གི་བསླབ་བྱ་ཟེར་ན་ཆགས་ཀྱི་ཡོད་ན་མེད་ན་རེ་འདུན་ཡིན། རྣམ་པ་ཚོས་ད་ལྟ་བར་དུ་ཡག་པོ་བྱས་ནས་སླེབས་པ་རེད། ཕ་མའི་ཁ་ལ་ཉན། དགེ་རྒན་ཁ་ལ་ཉན། ཨོ་འདུག་ཟེར་བྱས་ནས་ཨ་ནི་ཁྱེད་རང་ཚོ་སོ་སོ་གིས་བརྩོན་འགྲུས་བྱས་ད་སེ་ལ་ཀུའི་ལ་ཚུད་པ་རེད། ད་ཁྱེད་ཚོ་ཕ་གི་སེ་ལ་ཀུའི་ལ་སླེབས་སོང་ན། ཁྱེད་ཚོ་ཡོང་ས་ཡོང་ཁུངས་དེ་ལ་དྭགས་TCV ཡིན་རེད། བྱས་ཙང་འདི་སློབ་གྲྭ་འདི་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། སོ་སོའི་ཕ་མའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། སོ་སོ་ལ་ད་ལྟ་བར་དུ་སློབ་ཁྲིད་གནང་མཁན་རྒན་ལགས་ཚོ་གི་བཀའ་དྲིན་དྲན་པའི་ཐོག་ནས་ཁྱེད་ཚོ་མུ་མཐུད་ནས་སློབ་སྦྱོང་ཧུར་ཐག་པ་དང་གནང་རོགས་གནང་། ཁྱེད་རང་ཚོ་འཆམ་པོ་གནང་རོགས་གནང་། ཁྱེད་ཚོ་ཕ་གི་ལ་སླེབས་སོང་ན་ཡང་གྲོགས་པོ་གཞན་པ་རག་གི་རེད། གྲོགས་མོ་གཞན་པ་རག་གི་རེད། འདི་གས་དེ་གཅིག་ཐུག་འགྲོ་བའི་སྐབས་སུ་ཁྱེད་རང་ཚོ་ནང་ཚོགས་ཕན་ཚུན་གཅིག་དང་གཅིག་ངོ་ཤེས་ཀྱི་མེད་མདོག་མདོག་འགྲོ་བས་ན། ཨ་ནི་ཡང་འདི་ང་རང་ཚོ་གི་ཡོང་ས་ཡོང་ཁུངས་ཀྱི་ལ་རྒྱ་ཟེར་འདི་སོང་ཙང་ག་དུས་ཡིན་པས་ན་ཡང་མི་ཚང་མ་མཉམ་དུ་འགྲོ་དགོས་རེད། ད་ང་ཚོ་དེ་ལོ་གཅིག་གི་ནང་ལ་ལས་བྱེད་ཀྱི་ཉིན་མོ་ཟེར་ན་ད་སོ་སོ་སོ་སློབ་གྲྭ་ཁོངས་མ་འདྲ་སླེབས་ཀྱི་ཡོད་རེད། སེ་ལ་ཀུའི་ལ་ཏིས་པི་ག་ས་ག་ནས་ཕྲུ་གུ་སླེབས་ཀྱི་ཡོད་རེད། སོ་སོ་སོ་ཁོངས་དེ་ང་ཏིས་པི་ལ་དྭགས་ནས་ཡོང་ཡིན། ང་འཛིན་གྲྭ་ལྔ་པ་བར་དུ་ལ་དྭགས་ཏིས་པི་ལ་དྭགས་ཏིས་པི་དགེ་རྒན་ལས་བྱེད་ང་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་གནང་ཟེར་ཡ་གི་འཚམས་འདྲི་ཞུ་ཡ་ལ་སོགས་པ་ཐོག་ནས་འཛིན་གྲྭ་11་12་གོ་པལ་པུར་ཡིན་འགྲོ། སིལ་ཅར་ཡིན་འགྲོ། གང་ན་ཧིན་སྔ་མོ་ད་ལྟ་གོ་པལ་པུར་རེད། ཨ་པར་ཏི་སི་ཡུ་རེད། བེ་ལ་ཀོ་བེ་ཚང་མ་འདི་འདྲ་ཡོད། བྱས་ཙང་སོ་སོའི་གི་རུས་ཅིག་ཡོང་དགོས་འདི་གནང་ཡ་དེ་གལ་ཆེན་པོ་རེད་ཤག་འདི་སོང་ཙང་ངས་མང་པོ་ཞུ་མ་དགོས་པའི་ཐོག་ནས་ད་ཁ་སང་ང་ཚོ་འདུག་ཞུས་པ་ཡིན། ཨ་ནི་རྡོག་རྡོག་དེ་དེ་ཚོ་མུ་མཐུད་སློབ་སྦྱོང་ཡག་པོ་གནང་རོགས་གནང་། སྤྱོད་པ་བཟང་པོ་གནང་རོགས་གནང་། དེ་རིང་ཕ་མ་དང་དགེ་རྒན་ཚང་མ་འཛོམས་བྱས་ནས་ཁྱེད་ཚོ་ལ་ཁ་བཏགས་བཀོད་ནས་ཁྱེད་ཚོ་ལ་རེ་བ་བྱུག་བྱུག་བྱས་ནས་རེ་འདུན་བྱས་པ་དེ་ཡང་ཡང་སེམས་ནང་ལ་དྲན་རོགས་གནང་། རེ་བ་ཨ་ནི་སྤྱིར་བཏང་ཁྱེད་ཚོ་ཕྲུ་གུ་ཡག་པོ་ཡོད་རེད། ད་ལྟ་བར་དུ་ཡག་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཁྱེད་ཚོ་ད་ལྟ་སློབ་གྲྭ་རྩེ་གྲ་དེ་གི་ནང་ལ་ཚུད་པ་རེད། ཨ་ནི་མ་འོངས་པ་ལ་མུ་མཐུད་ནས་རེད་བ། ཨ་ནི་ཡང་སློབ་ཕྲུག་རྩུབ་པོ་འདྲ་བོ་དང་། སློབ་ཕྲུག་ལ་འདྲ་མིན་སྣ་ཚོགས་འདི་འདྲའི་ཁ་ལ་འགྲན་བྱས་ནས་ཨ་ནི་རྩུབ་པོ་འཁྲབ་ཡ། ཨ་ནི་ཡང་དེ་སློབ་གྲྭ་གི་སྒྲིག་འཛུགས་དང་འགལ་བས་ན་ཡང་ཨོ་སྡོམ་བཙལ་ནས་འདིའི་ནང་ལ་མཆོང་འགྲོ་ཡ། དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་བྱེད། དེ་ངས་སློབ་ཕྲུག་ཚོ་ལ་རེ་འདུན་ཟེར་ན་བསླབ་བྱ་ཟེར་ན་འོ་ད་ག་རང་ཡིན། ཨ་ནི་ང་ཚོའི་ངོས་ནས་ད་རེ་བ་དང་བློ་གཏད་དང་མ་འོངས་པ་ལ་ཁྱེད་ཚོ་དངོས་གནས་ང་ཚོ་ཏིས་པི་ཟེར་ན་ལས་སླ་པོ་ཅིག་མ་རེད། ད་ལྟ་བར་དུ་ལ་ཕྲུ་གུ་བོད་པའི་ཕྲུ་གུ་50000་ལྷག་གིས་ཨ་ནི་མི་ཚེ་དང་འབྲེལ་བའི་ཐོག་ནས་ལམ་སྟོན་གནང་བསྡད་མཁན་གྱི་ཚོགས་པ་ཆེན་པོ་ཞིག་རེད། དེའི་ནང་ནས་ལ་དྭགས་ཏིས་པི་ལབ་ཡིན་ན་ད་ལྟའི་ཆ་ལ་ཏིས་པི་བརྒྱད་ཀྱི་ཕྲུ་གུ་ཆ་ཚང་བསྡུས་ནས་འདི་གི་བོད་པའི་ཕྲུ་གུ་དེ་ཕྱོགས་བསྡོམས་བརྒྱབ་པ་ཡིན་ན་འདི་གི་གསུམ་ཆ་གཉིས་དེ་ལ་དྭགས་ཏིས་པི་ནང་ལ་འདུག་གསུང་གི་ཡོད། བྱས་ཙང་ང་ཚོ་དེ་ལ་འགན་ཆེན་པོ་ཅིག་འཁྱེར་བྱས་ནས་ད་ཕྲུ་གུ་ཚོ་འདིའི་ནང་ནས་ཨ་ནི་ཁྱེད་ཚོ་དྲག་འདེམས་བྱས་ནས་བྱུང་བ་རེད། ད་ཁྱེད་ཚོ་མ་འོངས་པ་ལ་ཏན་ཏན། མ་འོངས་པ་ཁྱེད་ཚོ་ལོ་ཚད་ཡར་ལོངས་པའི་སྐབས་སུ། ཨ་ནི་ང་ཚོ་སྐྱེས་པའི་ཉི་མ་ཤར་ནས་བོད་ལ་སླེབས་པས་ན་རྩེ་གྲ་རེད། དེ་མིན་ད་དུང་ང་ཚོ་མི་ཡུལ་ལུང་པ་ཡོད་པས་ན་ཨ་ནི་སྲིད་སྐྱོང་དང་བཀའ་བློན་དང་སྤྱི་འཐུས་དང་ད་ནང་བཞིན་གཞུང་གི་དྲུང་ཆེ་ལ་སོགས་པའི་གི་ཨ་ནི་བོད་སྤྱི་པའི་གི་ལས་དོན་གལ་ཆེན་པོ་བྱེད་མཁན་དེ་ཚོ་ཕལ་ཆེར་ཁྱེད་ཚོ་ལ་རེ་བ་རྒྱབ་ཡ་ཆགས་བསྡད་ཡོད། བྱས་ཙང་ཁྱེད་ཚོ་གིས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། ཨ་ནི་དེ་འདྲ་ཆགས་ཡ་གི་ང་ཚོ་གི་རེ་བ་དང་སྨོན་འདུན་ཡང་ཞུ་གི་ཡོད། དེ་དང་པོ་ཡིན། དེ་ནས་ཕ་མ་རྣམ་པ་ཚོ་ཞུ་ཡ་ལ་ཨ་ནི་དེ་རིང་འདི་ལ་ང་ཚོ་འདུག་བྱས་ནས་ཆེད་མངགས་རྣམ་པ་ཚོ་གི་གསོལ་ཇ་ཙམ་མ་ཡིན་པར་ཕྱག་རྟགས་དང་འདུག་གནང་བ་དེ་ལ་ཨ་ནི་རྩ་བའི་དེ་འདྲའི་གོ་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་གི་ང་རང་ཚོ་བོད་པའི་གི་དངོས་གནས་སྲོལ་རྒྱུན་བཟང་པོ་དེ་མི་ཉམས་རྒྱུན་འཛིན་གྱི་ཐོག་ནས་འདི་འདྲའི་བཀའ་དྲིན་རྗེས་དྲན་གྱི་ཨ་ནི་འདི་འདྲའི་གི་ལས་རིམ་གོ་སྒྲིག་གནང་བ་ལ་ཨ་ནི་ཚང་མ་ཐམས་ཅད་ལ་བསྐྱར་དུ་ཐུགས་རྗེ་གནང་། ཨ་ནི་ད་རིང་ཕྲུ་གུ་ཚོ་དེ་བཟང་པོ་བྱུང་བ་དེ་ང་རང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ལ་བརྟེན་ནས་བྱུང་བ་རེད། རྣམ་པ་ཚོ་གི་དུས་དང་རྣམ་པ་ཀུན་ཏུ་སྐུ་ངལ་སྐྱོན་གྱི་ཡོད་རེད། སོ་སོ་ཕྲུ་གུ་དོན་དག་ལ་དངོས་གནས་ཅིག་ག་རེ་གནང་དགོས་ཀྱི་འདུག་ག་རེ་ཐད་ནས་རོགས་པ་གནང་དགོས་ཀྱི་འདུག་བྱས་ཙང་རྣམ་པ་ཚོ་གིས་རོགས་པ་ཞིག་གནང་། ང་ཚོས་སྐད་ཅིག་སློབ་གྲྭའི་ནང་ལ་ཁོང་ཚོ་གི་སྐྱོར་ཞིག་བརྒྱབ། ཁོ་རང་ཚོས་སྐད་ཅིག་སྦྱང་བརྩོན་བྱེད། བྱས་ཙང་ང་ཚོ་ཚང་མས་ཀྱི་མཉམ་རུབ་བརྟེན་ནས་དེ་རིང་འདི་བྱུང་བ་རེད། དེ་རིང་འདི་ང་ཚོ་ཚང་མས་ཀྱི་དགའ་བ་སྒོམ་དགོས་ཡ་ཅིག་རེད་ཤག་ཨ་ནི་སླར་ཡང་རྣམ་པ་ཚོས་དེ་འདྲའི་གི་དུས་ཚོད་བཏོན། ཨ་ནི་དེ་འདྲའི་ལས་རིམ་བསྒྲིགས་པ་ལ་བསྐྱར་དུ་ཐུགས་རྗེ་གནང་ཞུ་བ་དང་སྦྲགས། ཨ་ནི་ང་ཚོ་གཞི་རིམ་འོག་མའི་གི་དགེ་ལས་སློབ་ཕྲུག་ཚང་མའི་གི་ད་ཚབ་ཞུས་ནས། ཨ་ནི་ཕ་མ་ཚོ་ལ་འཚམས་འདྲི། ཕྲུ་གུ་ཚོ་ལ་འཚམས་འདྲི། ཨ་ནི་མ་འོངས་པ་ལ་མུ་མཐུད་ནས་ང་ཚོ་གི་རེ་བ་ཁྱེད་ཚོ་ལ་བཅོལ་གྱི་རེད། ཁྱེད་ཚོ་གིས་མུ་མཐུད་ནས་བཟང་པོ་གནང་རོགས་བྱེད། འདི་དང་མཉམ་དུ་མཇལ་དར་རེ་རེ་ཞུ་ཡ་ཡིན། ཨ་ནི་དང་པོ་དེ་ཁྱེད་ལ་ཡིན། ལྟ་གྲུབ་ཁྱེད་ལ། ཨ་ནི་ཕ་མ་རྣམ་པ་ཚོ་ཕེབས་རོགས་གནང་ཟེར་གསུངས་འདུག